འོ་ཡ། ད་ང་རང་ཚོ་ཚང་མ་སྐྱེས་པའི་མཇུག་གུ་ཚང་མ་ཤི་རྒྱུ་རེད་འདུག་དེ་འདྲ་ཡིན་དུས་ང་རང་ཚོ་ཤི་བར་སྐྲག་འདུག་བཤད་པའི་ཕན་ཐོགས་མེད། གོང་དུ་ཞུས་པ་ལྟར་མི་ལུས་འདི་ཉིད་རྙེད་ཐོབ་དཀའ་བ། དེ་ཡང་རྟག་པ་མ་ཡིན་པར་མི་རྟག་པའི་རང་བཞིན་ཡིན་པ། ཤི་བའི་དུས་དང་ས་ཆའི་རྐྱེན་སོགས་ལ་ངེས་པ་མེད་པ་འདི་ཤེས་ནས་མི་རྟག་པ་རེད་བསམ་དགོས་ཀྱི་རེད། མི་གཞན་ཤི་བ་དང་ཐོས་པ་མཐོང་བ་མ་ཟད་རང་ཉིད་ནད་ཀྱིས་མནར་བ་སོགས་ལ་བསམ་བློ་ཡང་གཏོང་ནས་ང་ཤི་ཡོང་བསམ་ནས་སྐྲག་པ་ཁོ་ན་ལས་ཤི་ནས་ང་ནི་དམྱལ་བ་དང་ཡི་དྭགས་དུད་འགྲོའི་གནས་སུ་སྐྱེ་མི་ཡོང་ངམ་བསམ་པ་དང་། བར་དོར་འཁྱམ་མི་ཡོང་ངམ་བསམ་པ། མི་ཁོམ་པའི་གནས་སུ་སྐྱེ་ཡོང་དོགས་པ། ང་ལ་སྡིག་པ་འདི་འདྲ་ཞིག་ཡོད། ཨ་ཙི། ང་ཤི་ན་ངན་སོང་གི་གནས་སུ་སྐྱེས་ནས་སྡུག་བསྔལ་མྱོང་རྒྱུ་མ་གཏོགས་མཐོ་རིས་ཀྱི་གནས་སུ་སྐྱེ་བ་དང་བདེ་བ་ཞིག་ཐོབ་པ་ཡོང་བསམ་མཁན་ནི་སུ་གཅིག་མི་འདུག་ད་ང་ཤི་ནས་སྡུག་བསྔལ་མྱོང་མི་དགོས་པ་ཞིག་ད་ལྟ་ནས་གྲ་སྒྲིག་བྱེད་དགོས་བསམ་མཁན་ནི་དེ་བས་དཀོན་པོའི་ནང་ནས་དཀོན་པོ་རེད་འདུག་མི་འགའ་རེ། མ་གཞི་ཤི་རྒྱུར་མི་སྐྲག་པ་སུ་ཡང་ཡོད་རྒྱུ་མ་རེད། ཚང་མ་ཤི་རྒྱུར་སྐྲག་རེད། ང་ཤི་རྒྱུར་སྐྲག་ཟེར་བ་ལས་ཤི་ནས་སྡུག་བསྔལ་གྱི་གནས་སུ་ལྷུང་མི་ཡོང་བསམ་མཁན་ནི་རེ་རེ་ཙམ་རེད། མི་བསམ་པ་ག་རེ་ཡིན་ནམ། དེ་འདྲ་མ་རེད། སྐྱེས་པའི་རྗེས་སུ་ཤི་རྒྱུ་མ་གཏོགས་ཡོད་མ་རེད། ཤི་རྒྱུ་རེད། ང་ཚོ་ཚང་མ་ཤི་རྒྱུར་སྐྲག་པ་དང་འཚེར་སྣང་བྱེད་དགོས་པའི་དོན་དག་ག་རེ་རེད། བསམ་བློ་ཐོངས་དང་། ཤི་ནས་ཚེ་ཕྱི་མའི་ཡུལ་ལ། སྡུག་བསྔལ་ཁོ་ན་ལས་བདེ་བ་མེད་པར་ཤེས་དགོས་ཀྱི་རེད། ང་རང་ཚོ་ཁྱིམ་པ་འགའ་རེས་མི་ཡུལ་འདི་ག་ཚོད་སྐྱིད་སྣང་འཆར་ཡང་ཤི་ནས་ཀྱང་དེ་ལས་ལྷག་པའི་བདེ་སྐྱིད་ཐོབ་རྒྱུ་ཡང་ཡོད་རེད། ཡང་ཁྱིམ་པ་འགའ་རེས་མི་ལུས་འདི་སྡུག་བསྔལ་ཆེ་འདུག་བསམ་ཡང་ཤི་ནས་དེ་ལས་ལྷག་པའི་སྡུག་བསྔལ་བཟོད་མི་ཐུབ་པ་མང་པོ་ཞིག་མྱོང་དགོས་པ་ཡང་ཡོད་རེད། ཚང་མ་ཤི་རྒྱུར་སྐྲག་ན་ཡང་ཤི་ནས་སྡུག་བསྔལ་གྱི་ཚོར་སྣང་མྱོང་བ་དེ་ལ་ཁྱད་པར་ཆེན་པོ་ཡོད་པ་ལས་ཚང་མ་འདྲ་མཉམ་གཅིག་གྱུར་གྱི་ལྟ་བ་ཞིག་མ་ཡིན། དེ་ཡང་རང་གི་སྔོན་བསགས་ལས་བཟང་ངན་གྱི་འབྲས་བུ་ལས་བྱུང་བའི་ནུས་སྟོབས་ཤིག་རེད་མ་གཏོགས། བོར་བརླག་ཏུ་སོང་བ་དང་གསར་དུ་རྙེད་པ། ཉོ་ཚོང་དང་གཡར་ལེན་རྩོལ་སྒྲུབ་བཟོ་བཅོས་བྱ་རྒྱུ་སྤུ་ཙམ་ཡང་མེད་པ་ཞིག་ཡིན་རེད། ཡིན་པ་ཚང་མས་ཧ་གོ་གི་རེད། དེ་འདྲ་ཡིན་དུས་ཚང་མས་བསམ་བློ་ཡག་པོ་བྱས་ནས་གཏོང་དགོས་རེད། དེང་སང་མི་འགའ་རེས་ང་ཤི་རྒྱུ་ལ་མི་སྐྲག་ཟེར་བཞིན་ཁ་ཆེན་པོ་བཏང་ནས་བཤད་ཀྱིན་ཡང་འདུག་འགྲིག་ག་ཁྱོད་རང་ཤི་རྒྱུ་ལ་མི་སྐྲག་པའི་གདེང་ཚོད་གང་ཡོད་ཤོད་དང་། བསམ་བློ་ཐོངས་དང་། སྐད་ཆ་ཤོད་དང་། ལས་དགེ་བའི་བྱ་བ་སྒྲུབ་པ་ག་ཚོད་ཡོད། ཆོས་ཁ་འདོན་སྐད་སྦྱོར་ག་ཚོད་བྱས་ཡོད། ཚོགས་བསགས་བསོད་ནམས་བསགས་པའི་ལས་བྱ་བ་གང་དང་གང་ཡོད་བསམ་བློ་ཐོངས་དང་། ཁྱོད་རང་མགོ་སྒུར་ཙམ་བྱས་ནས་བསམ་བློ་ཐོངས་དང་། སྐད་ཆ་ཨ་རེ་འོ་རེ་འདི་འདྲ་བཤད་ནས་ངོ་ཚ་གི་མི་འདུག་གམ། ཁྱོད་རང་ཁྱིམ་གྱི་བཟའ་ཚང་གཅིག་ལ་འདི་འདྲ་སྐྲག་དགོས་དུས་ཤི་རྒྱུ་ལ་མི་སྐྲག་པ་ག་རེ་རེད། ཁྱོད་རང་མི་སྐྲག་ནས་འཇིག་རྟེན་འདི་ནས་ཐར་ཐབས་གཏན་ནས་མེད། སྔ་ཕྱི་མ་གཏོགས་ཉི་མ་གཅིག་ཁྱོད་རང་མིག་སྔོ་ཧ་རིར་དང་ལྕེ་འདི་ན་རིར་ཤི་རྒྱུ་ཉག་གཅིག་རང་རེད། དེ་དུས་ཁྱོད་རང་སྐྲག་དགོས་དང་དགོས། དེ་ལས་ལྡོག་སྟེ་ཁྱོད་རང་གི་ཕ་མ་བུ་ཕྲུག་བཟའ་ཟླ་ཡིན་ཡང་ཁྱོད་རང་ལ་ཞེད་སྣང་དང་སྐྱུག་བྲོ་བའི་དུས་ཚོད་ཡང་ཡོད་རྒྱུ་རེད། མི་སྐྲག་ཟེར་ནས་སྔོན་བསགས་ལས་ཀྱི་འབྲས་བུ་འདི་རང་གིས་མྱོང་དགོས་པ་ལས་དེ་ལ་གཡོལ་ས་དང་གབ་ས་གཏན་ནས་རང་ཡོད་མ་རེད། ཁྱོད་རང་གི་བསམ་པར། དེ་ན་ཡང་སྒོར་མོ་དང་མར་སོགས་སྤྲད་ཆོག་པ་དང་ངོ་ཤེས་བརྒྱུད་ནས་ཟ་ཁང་ནང་ཁྲིད་ནས་ཟ་མ་དེ་སྤྲད་དེ་ལྟག་སྒོ་འགྲོ་ས་ཡོད་རེད་བསམ་པ་མ་རེད་དམ། དེ་འདྲ་ཡོད་མ་རེད་ཨ། མ་གཞི་ཤི་རྒྱུར་སྐྲག་དང་མི་སྐྲག་དང་ཤི་ནས་བདེ་སྡུག་གང་འདྲ་ཡོང་མིན་རང་གིས་རང་ལ་ཚུར་ཅིག་ལྟོས་དང་། དེ་སྔ་ལས་བཟང་ངན་གང་འདྲ་བྱས་ཡོད་བསམ་བློ་གཏོང་ན་ཤེས་ཀྱི་རེད། སྔོན་མ་གང་བྱས་ད་ལྟའི་ལུས་ལ་ལྟོས་ཟེར་བ་དེ་ག་རེ་རེད། དཔེར་ན་བཙོན་པ་ཞིག་ལ་ཆ་བཞག་ན་ལག་པར་ལྕགས་བརྒྱབ་ནས་བཙོན་ཁང་ནང་ཁྲིད་སོང་བ་རེད། མི་ཚང་མས་བལྟས་ན་ཁོ་པ་ཉེས་ཅན་མི་ནག་ཞིག་རེད་བསམ་གྱི་རེད་དེ། ཡིན་ན་ཡང་རང་ཉིད་ལ་ཁྲིམས་ཀྱི་ཐག་གཅོད་སྡུག་བསྔལ་ཆེ་ཆུང་དེ་གང་འདྲ་ཡོད་མེད་དང་། སྐྲག་དགོས་དང་མི་དགོས་དེ་སྤྱིར་བཏང་བྱས་ན་སོ་སོ་རང་གིས་ཤེས་ཀྱི་རེད། དེ་ནི་རང་ཉིད་ཀྱི་ནག་ཉེས་བསགས་ཆེ་ཆུང་གི་སྟེང་ནས་ཤེས་ཡོང་གི་རེད། དེ་བཞིན་རང་ཉིད་ཤི་རྒྱུར་སྐྲག་དང་མི་སྐྲག་ཤི་ནས་སླར་ཡང་དལ་འབྱོར་གྱི་མི་ལུས་ཐོབ་དང་མི་ཐོབ་བསམ་གྱི་ཡོད་ཚེ། དེ་ཡང་རང་གི་ལས་བཟང་ངན་ཆེ་ཆུང་གང་བསགས་ཡོད་པ་དེ་ལ་རག་ལས་ཡོད་པས་ཧ་ལམ་སོ་སོས་ཤེས་ཡོང་གི་རེད། ཕྱི་མ་དཀར་གྱིས་ད་ལྟའི་ལས་ལ་རག་ལས་ཟེར་བ་དེ་ག་རེ་རེད། ང་ཤི་རྒྱུ་ལ་མི་སྐྲག་ཞེས་བཤད་བདེ་མོ་འདྲ་ཡིན་ཡང་དོན་དག་ངོ་མ་དང་ཐུག་དུས་དཀའ་མོ་ཙམ་ཡིན་རྒྱུ་མ་རེད་དམ། བསམ་བློ་ཡག་པོ་གཏོང་དང་། ང་རང་ཚོ་ཁྱིམ་པ་མགོ་ནག་པ་ཞིག་ཡིན་ནས་བཟུང་སྟེ་ཆེ་ཆུང་གི་ཁྱད་པར་ཙམ་ལས་ནམ་ལངས་ནས་ས་མ་རུབ་བར་དུ་ལུས་དང་ངག་དང་ཡིད་ཀྱི་སྒོ་ནས་ལས་ཀ་བྱེད་ཚད་ཚང་མ་སྡིག་པ་མི་དགེ་བའི་ལས་ཀ་རྐྱང་རྐྱང་ཡིན་རྒྱུ་རེད། འཇིག་རྟེན་འཁོར་བ་འདིར། ཁ་ལ་ཟ་ཡག་རྒྱབ་ལ་གོན་ཡག་གི་དོན་དུ་ལས་ཀ་ཞིག་བྱེད་དགོས་ནས་བཟུང་སྟེ་སྡིག་པ་མེད་པ་རྩ་བ་ནས་མི་འདུག་བསམ་གྱི་འདུག་ཁ་རང་ཡོད་མ་རེད། འཁོར་བར་འདུག་ཚར་ནས་བཟུང་སྟེ་ལས་ཀ་བྱེད་དགོས་ཀྱི་རེད། དགོས་ཡང་དགོས་ཀྱི་རེད་ལ་བྱེད་ཡང་བྱེད་ཀྱི་རེད། བཟའ་ཟླ་བུ་ཕྲུག་གི་དོན་དུ་ལས་ཀ་བྱེད་དགོས་ཀྱི་རེད། ཕ་མ་དགའ་ཉེའི་དོན་དུ་ལས་ཀ་བྱེད་དགོས་ཀྱི་རེད། ཁྱིམ་མཚེས་དགའ་ས་ཡག་སའི་དོན་དུ་ལས་ཀ་བྱེད་དགོས་རེད། མ་བྱས་ན་ཕན་གྱི་མ་རེད། ཡིན་ན་ཡང་ང་ཚོས་ལས་ཀའི་ཞར་དང་ཞོར་ལ་ཆོས་དགེ་བ་རེ་སྒྲུབ་ཐུབ་འདུག་བལྟ་ནས་སྒྲུབ་དགོས་ཀྱི་རེད་མ་གཏོགས། རྒས་པ་དང་ན་བ་སོགས་པའི་རྐྱེན་པས་ཤི་རྒྱུ་དང་ཐག་ཇེ་ཉེ་དང་ཇེ་ཉེ་ལ་འགྲོ་རྒྱུ་ཡོད་ལས་ཡོད་མ་རེད། དེ་ལ་བརྟེན་ནས་ང་ཤི་རྒྱུ་ལ་སྐྲག་འདུག་ཟེར་ནས་བཤད་པ་གཅིག་པུས་ཕན་གྱི་མ་རེད། ཤི་རྒྱུར་སྐྲག་དགོས་པའི་རྒྱུ་མཚན་ནི་ཕྱི་མའི་ཡུལ་དུ་སྡུག་བསྔལ་ཆེ་བའི་དབང་གིས་རེད། སྡུག་བསྔལ་དེ་ཡང་རང་གིས་བཟོས་པའི་ལས་འབྲས་རྣམ་སྨིན་ཞིག་ཡིན་རེད། ཤི་རྒྱུ་ལ་སྐྲག་དགོས་དང་དགོས་ཁག་མི་འདུག་གང་ཡིན་ཟེར་ན། དེ་སྔ་ཕན་ཆད་ལ་སྡིག་པ་དང་འབྲེལ་བའི་ལས་ཀ་ཁོ་ན་བྱས་ནས་མི་ཚེའི་རིན་ཐང་དེ་གར་སོང་བ་ཧ་མ་གོ་ནས་དོན་དག་འདི་ཙམ་དུ་མི་ཚེ་ཟད་ཚར་བ་རེད། ཤི་རྒྱུ་ལ་སྐྲག་དགོས་རེད། ཡིན་ན་ཡང་ཤི་རྒྱུ་ལ་སྐྲག་འདུག་བསམ་པ་དང་ཁ་ནས་བཤད་བཞག་པ་གཅིག་པུས་ཕན་པ་ཡོད་མ་རེད། དཔེར་ན་ང་གྲོད་པ་ལྟོགས་འདུག་ཟེར་ནས་ཟ་མ་མ་ཟས་པར་བསྡད་པས་ཕན་ཐོགས་མི་འདུག་ཡོད་ཀྱི་མ་རེད། གྲོད་པ་ལྟོགས་འདུག་ན་ཟ་མ་ཟ་དགོས་ཀྱི་རེད། དཔེ་དེ་བཞིན་དུ་ཤི་རྒྱུར་སྐྲག་འདུག་ན་མ་ཤི་གོང་ནས་ཆོས་དགེ་བ་སྒྲུབ། བསམ་པ་བཟང་པོའི་བྱ་བ་སྣ་རེ་རེ་ནས་སྒྲུབ་ཐུབ་ཏུ་བལྟ་དགོས་ཀྱི་རེད། ཤི་མི་དགོས་པ་ནི་སུ་གཅིག་ཡོད་མ་རེད། ཤི་རྒྱུ་ལ་ནི་སྐྲག་ཆོས་དགེ་བ་ནི་མི་སྒྲུབ་པར་ཁ་རོག་འདུག་ནས་ཕན་ཐོགས་གང་ཡང་ཡོད་མ་རེད། ཁྱོད་རང་ཚོ་ཁྱིམ་པ་རྣམས་ནི་ཨ་ནི་གྲྭ་པ་ནང་ལྟར་ཆོས་དགེ་བ་རྒྱ་ཆེན་པོ་སྒྲུབ་མ་ཐུབ། མ་ཁོམ་ཀྱང་ཁག་ཡོད་མ་རེད། ཡིན་ན་ཡང་མི་རང་རང་སོ་སོས་ཁོམ་པ་ཡོད་པ་དང་བསྟུན་ནས་ཆོས་དགེ་བ་སྒྲུབ་ཐུབ་ཚོད་དེ་ཧུར་ཐག་འབད་ཐག་བྱས་ནས་ཁ་ཡོད་ལག་ཡོད་ཀྱིས་སྒྲུབ་ཐུབ་པ་བྱེད་དགོས་ཀྱི་རེད། ཆོས་སྒྲུབ་རྒྱུ་འདི་ལ་ཡང་རྒྱུ་དཔལ་འབྱོར་གཏོང་ནས་སྒྲུབ་རྒྱུ་དང་། འཇིག་རྟེན་འཁོར་བའི་ལས་ཀ་མཚམས་བཞག་ནས་སྒྲུབ་པ། ཕྱག་འཚལ་བ་དང་མཆོད་པ་འབུལ་བ། གནས་རི་གནས་སྐོར་དང་མཆོད་མཇལ་ལ་འགྲོ་བ། ཁ་འདོན་བྱས་ནས་སྒྲུབ་པ། དེ་དག་ཆོས་ཡིན་གྱི་རེད་དེ། ཆོས་དགེ་བ་གཙོ་བོ་ནང་སེམས་ཀྱི་ཐོག་ནས་སྒྲུབ་དགོས་ཀྱི་རེད། རང་རང་སོ་སོའི་བསམ་པ་ལ་བསྒྱུར་བཅོས་གཏོང་ནས་ངེས་འབྱུང་གི་བསམ་པའི་ཀུན་སློང་ཡག་པོ་ཞིག་བཅོས་ཏེ་སེམས་ཅན་གཞན་ལ་ཕན་ཐོགས་པའི་བྱ་བ་ཡག་པོ་ཞིག་སྒྲུབ་ཐུབ་པ་བྱེད་དགོས་ཀྱི་ཡོད་རེད། གལ་སྲིད་ཕན་མ་ཐོགས་ན་ཡང་གནོད་འཚེ་རྩ་བ་ནས་མི་བྱེད་དོ་བསམ་པའི་བསམ་པ་བཟང་པོ་ཅིག་རང་རྒྱུད་ལ་ཡོད་དགོས་པའི་རྨང་གཞིའི་ཐོག་ནས་བྱ་བ་སྒྲུབ་རྒྱུ་འདི་ཉིད་གལ་ཆེན་པོ་ཡིན་པས་དེ་ལྟར་དགོས་པ་ལས་ང་ཤི་རྒྱུར་སྐྲག་འདུག་ཟེར་ཁ་སྟོང་པ་ཁོ་ན་བཤད་ནས་བསྡད་པས་ཕན་ཐོགས་གང་ཡང་ཡོད་མ་རེད། དེ་འདྲ་ཡིན་དུས། ང་རང་ཚོ་ད་ལྟ་ནས་བསམ་བློ་ཡག་པོ་བཏང་ནས་གཙོ་བོ་བསམ་པ་བཟང་པོ་བྱེད་རྒྱུ་འདི་གལ་ཆེན་པོའི་ནང་ནས་གལ་ཆེན་པོ་རེད་འདུག།